རྣམ་པ་ཚང་མ་སྐུ་ཁམས་བཟང་། གུས་པ་ད་རེས་རྣམ་པ་ཚོ་གི་མདུན་དུ་བཅར་ནས་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་འབྲེལ་བ་གཅིག་ལ་ད་ནས་བསྡུས་བསྡུས་ཅིག་འདུག་ཟེར་ཞུ་ཐབས་བྱེད་ཀྱི་ཡིན་ཟེར་དུ་ཞུ་ཡ་ཡིན། ད་འབྲེལ་བ་དེ་ག་རེ་ཡིན་ཟེར་བ་ཡིན་ན། རྣམ་པ་ཚོ་ནང་སྐྱེ་བ་སྔ་ཕྱི་མེད་ན་ག་རེ་ཡོད་རེད་ཟེར་ཅིག་ཡོད་ར། སྐྱེ་བ་སྔ་ཕྱི་མེད་ན་ག་རེ་ཡོད་རེད། ད་འབྲེལ་བ་དེ་ཡིན་ནོ། ད་སྐྱེ་བ་སྔ་ཕྱི་མེད་པ་ཡིན་ན། སྤྱི་ཚོགས་ནང་ལོགས་ཀྱི་ད་གནས་ཚུལ་མང་པོ་ཅིག་འདུག་ཟེར་ཅག་འཛིན་ཆགས་ཀྱི་ཡོད་རེད། ད་ཅག་འཛིན་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། གཞན་དག་ཆགས་ཀྱི་ཡོད་མ་རེད། ད་ལྟ་ང་ཚོ་ཆོས་ལུགས་མང་པོ་ཅིག་གི་གནས་ཚུལ་དེ་ཅག་འཛིན་ཆགས་འགྲོ་གི་ཡོད། ད་ཆོས་ལུགས་མང་པོ་ཅིག་ནང་ལོགས་ཅག་འཛིན་ག་རེ་གང་དང་གང་ཆགས་འགྲོ་གི་རེད་ཟེར་ན། སྐྱེ་བ་སྔ་ཕྱི་ཁས་ལེན་བསྡད་མཁན་གྱི་ཆོས་ལུགས་མང་པོ་ཅིག་ཡོད། དེ་གའི་ཚང་མ་དེ་སྐྱེ་བ་སྔ་ཕྱི་ཡིད་ལ་བཟུང་བའི་ཐོག་ནས་ཨ་ནི་ཅི་ད་ག་ལབ་ཀྱི་རང་རང་གི་ཨ་ནི་ལྟ་སྒོམ་སྤྱོད་གསུམ་ཟེར་ན་མི་འདུག་གཞི་སྣང་འབྲས་གསུམ་ཟེར་ན་མི་འདུག་དེ་གའི་དེ་འདུག་ཅེས་གཏན་འབེབས་བྱས་ཤིང་ཆ་ལྟ་ཅིག་རེད། དེ་འདྲ་སོང་ཙང་དེ་གའི་ཚང་མ་འདུག་ཅེས་ནས་ཅག་འཛིན་ཆགས་འགྲོ་གི་ཡོད་རེད་ཟེར་རྣམ་པ་ཚོས་དེ་ཞུ་འདོད་བྱུང་། ད་གཞན་དག་གི་ཆོས་ལུགས་གཞན་དང་གཞན་དག་གཡུག་ཞོག་ད་ང་རང་ཚོ་ནང་པ་ནང་ཅིག་ཆ་བཞག་ཡིན་ན། སྐྱེ་བ་སྔ་ཕྱི་ཟེར་བ་དེ་གལ་སྲིད་མེད་སོང་ན། ཨ་ནི་ང་ཚོར་ག་རེ་མེད་པ་ཆགས་འགྲོ་གི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་ཚོས་ས་དང་ལམ་དང་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡ་ཡོད་རེད་ཟེར་གྱི་ཡོད་ར། འོ་ད་དེ་ད་ལྟ་ང་ཚོས་མདོ་སྔགས་གཉིས་ཀྱི་ལུགས་བྱས་ཡ་ཡིན་ན། མདོ་ཡི་ལུགས་བྱས་ན་ལམ་ཐབས་ཤེས་གཉིས་ཟེར་བ་དང་འབྲས་བུ་སྐུ་གཉིས་ཟེར་བ་དེ་སྐད་དེ་མེད་པ་ཆགས་འགྲོ་གི་ཡོད་རེད། སྔགས་ནང་བྱས་ན། ལམ་གྲོལ་བའི་རིམ་པ་འབྲས་བུ་མངོན་དུ་བྱེད་ཚུལ་དེ་སྐད་དེ་མེད་མཁན་ཆགས་འགྲོ་གི་རེད། དེ་ནི་དེ་ལས་མར་ཡོང་བ་ཡིན་ན། དེ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ནང་ཨ་ནི་བླ་མ་ཟེར་བ་དང་སྤྲུལ་སྐུ་ཟེར་བ་དང་དེ་འདྲ་གི་ད་སྐད་ཆ་མང་པོ་ཅིག་ཡོད་ར། འོ་དེ་སྐད་ཚང་མ་དེ་ད་འཇིག་འགྲོ་གི་རེད་ཟེར། ཐམས་ཅད་མེད་པ་ཆགས་འགྲོ་གི་རེད་ཟེར། ད་དེ་ལྟ་བུའི་གི་སྐྱེ་བ་སྔ་ཕྱི་དེ་ད་མེད་སོང་ན་ཤུགས་རྐྱེན་འདི་འདྲའི་གི་ཤུགས་ཆེན་པོ་ཅིག་ཐེབས་ཡོད་ད། ད་དེ་གང་ཟག་བྱེ་བྲག་པ་གཅིག་ནི་མ་རེད། ཤུགས་རྐྱེན་ཧ་ཅང་གི་ཆེན་པོ་ཐེབས་ཡོད་ད། སྐྱེ་བ་སྔ་ཕྱི་གལ་སྲིད་མེད་སོང་ན། ད་ཅི་ནང་པ་དེ་བྱས་ན་ཚང་མ་ཚར་སོང་ཨ། སྐྱེ་བ་སྔ་ཕྱི་མེད་སོང་ན། དེ་ཚད་མ་རེད། ཡེ་ཤུ་ནང་ཅིག་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ནང་ནི་དཀོན་མཆོག་གི་དྲུང་དུ་དང་དེ་འདྲའི་གི་འགྲོ་ཡ་ཡོད་ཟེར། དེ་སྐད་ཚང་མ་ནི་མེད་མཁན་ཆགས་འགྲོ། དེ་ཚད་མ་རེད། ཁ་ཆེ་ཡིན་ན་དེ་ག་རེད། ཨ་ལགས་ཀྱི་དྲུང་དུ་འགྲོ་ཡ་ཡོད་ཡ་དང་དེ་འདྲའི་གི་ད་དེ་སྐད་ཚང་མ་མེད་མཁན་ཆགས་འགྲོ། དེ་ཚད་མ་རེད། ཧིན་དུ་ཡིན་ན་དེ་ག་རེད། ད་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཤི་ཚར་སོང་ན་ད་ཧིན་དུ་གི་ནང་ལོགས་ནང་ད་ཧིན་དུ་གི་ནང་ལོགས་བྱས་པ་ཡིན་ན། ད་ན་ཧིན་དུ་ལོ་འདི་ད་ཁ་སང་ད་རིང་ང་ལོ་འདི་ཅིག་ཡོད་ར། དེའི་ནང་ལོགས་ནང་སྡེ་ཚན་གསུམ་ན་ཅིག་ཡོད་རེད། གྲངས་ཅན་པ་དང་བྱེ་བྲག་པ་དང་ཨ་ནི་རིག་བྱེད་པ། ཁོ་ཚོ་ཚང་མ་ཡང་ཚར་འདུག་ཁོ་ཚོ་ཚང་མ་ཡང་ཨ་ནི་ཅི་སོ་སོའི་ད་ཐར་པ་ཐོབ་ཚུལ་གྱི་རྣམ་གཞག་ཅིག་ཡོད་རུང་དེ་སྐད་ཚང་མ་མེད་མཁན་ཆགས་འདུག་དེ་མི་ཚད་ཀྱི་ང་ཚོས་མཐོང་འདུག་ཡ་གི་ཨ་ནི་གཅེར་བུ་པ་ཟེར་ཇེ་ཡིན་ལབ་འདུག་ཁོ་ཚོའི་གི་ཐར་པ་ཐོབ་ཚུལ་ཅིག་ཡོད་རེད། འོ་དེ་སྐད་ཡོངས་སུ་རྫོགས་པ་མེད་མཁན་ཆགས་འདུག་རེད། སྐྱེ་བ་སྔ་ཕྱི་ཟེར་བ་དེ་མེད་པ་ཆགས་སོང་ན། སྐྱེ་བ་སྔ་ཕྱི་ཟེར་བ་དེ་གལ་སྲིད་མེད་པ་ཡིན་ན། འོ་དེ་འདྲའི་གི་ཨ་ནི་ཅི་ད་ག་ལ་ལབ་དགོས་ཀྱི། འཛམ་གླིང་སྐྱེ་བ་སྔ་ཕྱི་ཟེར་བ་དེ་གལ་སྲིད་མེད་པ་ཡིན་ན། ཨ་ནི་འཛམ་གླིང་སྒང་ལ་རྫུན་ཆེན་པོ་མི་དུང་ཕྱུར་ནས་དུང་ཕྱུར་དུ་བྱས་ནས་ཆོས་ལུགས་དེ་སྐད་དེ་གི་ད་སྐྱག་རྫུན་ལ་མགོ་སྐོར་བཏང་པ་དེ་དུས་སུ་ཆགས་འགྲོ་གི་ཡོད་རེད་ཟེར། ད་དེ་ལྟ་བུའི་གི་སྐྱེ་བ་སྔ་ཕྱི་དེ་ང་ཚོས་ཁོ་ཚོ་ཚང་མ་གི་བསྟན་རྩ་དེ་ག་རེ་ཟེར་ན་སྐྱེ་བ་སྔ་ཕྱི་གི་རྣམ་གཞག་དེ་བསྟན་དུ་ཡོད་རེད་ཟེར། གཞི་རྩ་དེ་རེད་སྐྱེ་བ་སྔ་ཕྱི། ད་འདི་ནས་ཕྱི་མར་འགྲོ་བ་དང་ཕྱི་མ་ནས་ཕྱི་མ་ཕྱི་མ་ནས་ཕྱི་མ་གི་རྒྱུད་འདི་ཅི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཟེར་བ་དང་དེ་ནང་བཞིན་གྱི་རྣམ་སྨིན་དྲུང་དུ་འགྲོ་ཟེར་བ་དང་དེ་ནང་བཞིན་གྱི་ཅི་དཀོན་མཆོག་གི་དྲུང་དུ་འགྲོ་ཟེར་བ་དེ་སྐད་ཚང་མ་དེ་མེད་མཁན་ཆགས་འགྲོ། ད་དེ་ལྟ་བུའི་གི་སྐྱེ་བ་སྔ་ཕྱི་དེ་ང་ཚོས་དེ་ནས་གལ་སྲིད་མེད་པ་ཡིན་ན་ག་རེ་ཡོད་རེད་ཟེར། ད་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་དེ་དེ་ཧ་གོ་སོང་གཅིག་བྱས། གཉིས་པ་གཅིག་ནས་ད་ང་རང་ཚོ་མར་བསམ་བཏང་བ་ཡིན་ན་སྐྱེ་བ་སྔ་ཕྱི་མེད་ན་ག་རེ་ཡོད་ཟེར། ད་དེ་འདྲའི་གི་ཆོས་ལུགས་དང་གྲུབ་མཐའ་དེ་དེ་སྐད་དེ་དེར་བསམ་བློ་ཕར་མེད་པ་བྱས་རྒྱང་ཐག་རིང་ཙམ་ཞིག་བཞག་ནས་བསམ་བློ་གཞན་དག་ཞིག་བཏང་བ་ཡིན་ན་སྐྱེ་བ་སྔ་ཕྱི་ཟེར་བ་དེ་མེད་སོང་ན་ཁྱོད་རང་རེ་བ་བྱེད་ས་ཟེར་མེད་མཁན་ཆགས་འགྲོ། ད་ག་རེ་ཟེར་ན་ཚེ་འདི་ནང་ནི་ཤི་འགྲོ་ན་ད་ག་རང་གི་ཉི་མ་དེ་ཉིན་གང་སྒྲུང་རྫོགས་རེད། ཚར། ཨ་ནི་རེ་བ་རྒྱག་ས་ཟེར་ན་གང་ཡང་མེད་མཁན་ཆགས་འགྲོ། ག་རེ་ཟེར་ན་ཨ་ནི་ཚེ་འདི་གི་ནང་ལོགས་ཀྱི་ནང་སུ་བཅོས་ན་དེ་འདྲའི་འགྲོ་ན་འགྲོ་ན་དེ་ཉིད་དེ་ད་ག་ཆགས་འདུག་ཡོད། ཨ་ནི་ཚེ་འདི་ནི་ང་ཚོ་ག་རེ་མཐོང་འདུག་ཡོད་རེད་ཟེར་ན་སྙིང་པོ་མེད་པ་དེ་འཛམ་བུ་གླིང་མི་ཚང་མ་གིས་མཐོང་ཐུབ་ཡོད། ད་སྙིང་པོ་མེད་པ་དེ། འཁོར་བ་ལ་སྙིང་པོ་མེད་པ་ཅིག་ཡོད་ར། དལ་འབྱོར་ལ་དོན་ཡོད་པ་དེ་ད་མཐོང་ཐུབ་ཀྱི་ཡོད་མ་རེད། དོན་ཅིག་ཡོད་ཀྱི་རེད་བསམ་གི་ནི་མི་མང་པོ་ཅིག་གིས་ད་རེ་བ་ན་རྒྱུ། ཨ་ནི་ཅིག་ཆོས་ལུགས་སོ་སོར་བྱས་ཡིན་ན། སྟོན་པ་ཡེ་ཤུ་གི་རྗེས་འབྲང་དེ་ཚོ་ཡིན་ན་ཅིག་ཚེ་འདི་ནི་སྤང་བླང་ན་ཅིག་དེ་སྐད་དེ་གསུངས། ཕྱི་མ་དཀོན་མཆོག་གི་དྲུང་དུ་འགྲོ་ཡ་གི་རེ་བ་ན་རྒྱུ། དེ་ནི་ཅིག་ད་དེ་དེ་ཚོ་ན་བྱས་ན་ཁ་ཆེ་དེ་ཚོ་ཡིན་ན་ད་ག་རེད། སོ་སོའི་གི་གསུང་བྱ་དེ་གི་ད་གདམས་པ་དེ་ཚོ་མང་པོ་ཅིག་གསུངས། ཨ་ནི་སྐྱེ་བ་ཕྱི་མ་ནང་ལོགས་ལ་ཅིག་དཀོན་མཆོག་གི་དྲུང་ཨ་ལགས་ཀྱི་དྲུང་དུ་འགྲོ་ཐུབ་ཡ་ད་དེ་འདྲའི་གི་རེ་བ་ན་རྒྱུ། ཨ་ལགས་ཐུགས་མཉེས་པོ་ཡོང་ཡ་ད། ད་དེ་ནང་གི་ཧིན་དུ་དེ་ཚོ་ཡིན་ན་སོ་སོ་སོ་ཐར་པ་ ཐུབ་ཡ་ད་དེ་འདྲ་གི་རེ་བ་བྱས་ཡ་དང་། ད་དེ་ཧིན་དུ་ཟེར་ལོ་ཡོད་གཅེར་བུ་པ་དང་བྱེ་བྲག་པ་དང་དེ་གྲངས་ཅན་པ་དང་ཨ་ནི་ཁོ་ཚོ་ཚང་མ་ཡིན་ན་དེ་འདྲ་དེ་འདྲ་ན་རེད། དེ་ནི་ནང་པ་སངས་རྒྱས་པ་ཡིན་ན་སྐྱེ་བ་ཕྱི་མ་འདི་ནང་ཨ་ནི་ཆུང་ཙག་ཅིག་ནས་མངོན་མཐོ་ལྷ་མི་གི་ད་གོ་འཕང་ཐོབ་ཐུབ་ཡ་དང་། ཨ་ནི་དེ་ཡི་ལ་བརྟེན་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡ་གི་དེ་འདྲའི་ཅིག་སྙིང་པོ་བཏགས་ནས་ད་འདུག་སེ་བྱས་ནས་ད་ག་ལ་ལབ་དགོས་ཀྱི་རེད། ཨ་ནི་དལ་འབྱོར་ལ་དོན་ཡོད་པ་འདྲ་བོ་ཅིག་འདུག་སེ་བྱས་ནས་ད་ཡིད་ཆེས་ཟེར་ན་མི་འདུག་རེ་བ་ཟེར་ན་མི་འདུག་ད་དེ་འདྲའི་བྱས་ནས་སྡོད་ནས་ངས་འཛམ་གླིང་སྒང་ད་མི་འབོར་མང་ཆེ་ཤོས་དེ་ད་དེ་འདྲའི་ཅིག་རེད་ཟེར་ད་དེ། ད་དེ་སྐད་བྲིས་དེ་ནོ་ད་ཁོ་ཚོ་ཚང་མ་གི་དེ་འདྲ་བྱས་འདུག་ཡ་དེ་སྐྱེ་བ་སྔ་ཕྱི་ཨ་ནི་ཅི་ད་ག་རེ་བྱས། ཡོད་པའི་དབང་དུ་བྱས་འདུག་ཅེས་རེ་བ་བྱས་འདོད་ཡོད་རེད་ཟེར། ད་གལ་སྲིད་མེད་སོང་ན་རེ་བ་དེ་ཚོ་ཚང་མ་ཆག་འདུག་དེ་ནི་མི་ཚེ་འདི་ནི་ཁོ་ཆོས་ཟེར་མཁན་གང་མེད་འཇོག་ན་ཅིག་དེ་འདྲའི་གི་ཚོ་འདི་ངས་མི་ཚང་མ་དེ་བློ་གཏད་ས་དང་བློས་སྐྱེལ་ས་ན་ཅིག་རེ་བ་འཇོག་ས་ན་གང་ཡང་མེད་པ་ཡིན་ཅིག་ཨ་ནི་ཅིག་ད་ག་ལབ་གི་ནི་ཨ་ནི་འཇིག་རྟེན་འདི་ཡི་སྒང་ན་ཨ་ནི་རོ་ན་ཆགས་ན་དཔུང་པ་གོང་འཕང་སོ་སོ་སོ་སྟོབས་ཤུགས་གང་ཆེ་བྱས་ནས་ད་དཔེ་སུ་ཐུབ་བྱས་ནས་འདུག་སེ་བྱས་ནས་ཤུགས་སོ་སོའི་འཇིག་རྟེན་སྒང་ན་མ་ཤེས་ཀྱི་ནང་ཚུལ་ནང་སུ་འཇིག་རྟེན་གྱི་གནས་ལུགས་ནང་ཆོས་ག་ཚོད་ནང་སུ་སྤྱོད་ཐུབ་ན་ཨ་ནི་ཁེ་ཕན་དང་ནང་སུ་སྤྱོད་མ་ཐུབ་ན་ད་གྱོང་གི་ཚང་ནས་སླེབས་འོང་། སྐྱེ་བ་སྔ་ཕྱི་མེད་པ་ཡིན་ན། ད་ཡིན་ན་སྐྱེ་བ་སྔ་ཕྱི་མེད་པ་དེ་རེད་པས་ཟེར་དྲི་བ་ཅིག་དྲི་བ་ཡིན་ན། ད་སྐྱེ་བ་སྔ་ཕྱི་མེད་པའི་གི་ཁུངས་སྐྱེལ་བྱེད་ཐུབ་མཁན་འཛམ་གླིང་སྒང་སུ་གང་ཡོད་མ་ད་ལྟ་བར་དུ། སུས་ཁུངས་སྐྱེལ་བྱེད་ཐུབ་ཀྱི་རེད། སུ་གང་ཁུངས་སྐྱེལ་བྱེད་ཐུབ་མ་རེད། ཁུངས་སྐྱེལ་བྱེད་ཐུབ་པ་ཡིན་ན། མི་དེ་འཛམ་གླིང་འདི་ཡི་སྒང་ན་སྐད་གྲགས་ཆེ་ཤོས་ཅིག་ཆགས་ད་ཁོ་དེ་ཉིན་མོ་ན། དེ་ནི་ཁོས་ཁུངས་སྐྱེལ་བྱེད་ཐུབ་སོང་ན་མི་ཚ་གི་དེ་ཉིན་ཀ་ན་ཁོས་གི་མདུན་དུ་ནི་ཡ་ནི་ག་ལ་འཛམ་གླིང་གི་པར་ཆས་ཚང་མ་གི་པར་ཆས་ཚང་མ་གི་ཁ་ཕྱོགས་དེ་ག་པར་ལ་བལྟས་ཡོད་ཟེར་མི་དེའི་གདོང་བལྟས་ཡོང་རེད། ཁོ་སྐྱེ་བ་སྔ་ཕྱི་མེད་པ་ཁུངས་སྐྱེལ་བྱེད་ཐུབ་ངེས་ཡིན་ན། ཉིན་མོ་དེ་ཉིན་ཀ་ནི་ཁོ་འཛམ་གླིང་སྒང་ན་ག་རེ་ཆགས་ཀྱི་རེད་ཟེར་ན་ཌོ་ལར་ས་ཡ་དུང་ཕྱུར་མང་པོ་གི་ད་ད་ལྟ་དེ་ལས་སྐད་གྲགས་ཆེ་བ་ཆགས་འདུག་ཨེ་ལོན་མ་སི་ད་ལྟ་འཛམ་གླིང་སྒང་ན་ཕྱུག་བདག་ཆེ་ཤོས་ར། ཁོ་ལས་ཕྱུག་བདག་ཆེ་བ་ཆགས་འདུག་ཁུངས་སྐྱེལ་བྱེད་ཐུབ་ཀྱི་མ་རེད། སུ་གང་ཁུངས་སྐྱེལ་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟ་བར་དུ་ཁུངས་སྐྱེལ་བྱེད་ཐུབ་མཁན་བྱུང་ཡོད་མ་རེད། ད་ཅི། ད་ལྟ་ཡིན་ན་ཁུངས་སྐྱེལ་བྱེད་ཐུབ་མཁན་ཡོད་མ་རེད། མ་འོངས་པ་ནང་ཡིན་ནའང་ཁུངས་སྐྱེལ་དེ་བྱེད་ཐུབ་མཁན་ཡོང་སྲིད་ཀྱི་མ་རེད་ལབ་ན་ང་ཚན་རིག་པ་ཅིག་གིས་སྐད་ཆ་བཤད་སྟངས་ཏག་ཏག་སྡོད་ཀྱི་མ་རེད། གང་ལྟར་ཀྱང་མི། ང་ཚོས་གནས་ཚུལ་ང་ཚོས་ཀྱི་རྙེད་པའི་གི་དཔང་རྟགས་འགའ་ཤས་ཀྱི་ལ་ལྟོས་ནས་ལྟ་བ་ཡིན་ན་ཁུངས་སྐྱེལ་བྱེད་ཐུབ་མཁན་ཡོང་མི་སྲིད་པ་འདྲ་བོ་ཅིག་རེད་ད། འདྲ་བོ་ཅིག་རེད། ཡིན་ན་མ་རེད། མི་སྲིད་པ་རེད་ཟེར་ན་ཚན་རིག་གི་སྐད་ཆ་བཤད་སྟངས་རང་མཐུན་ཡོད་མ་རེད་ད། རྡོག་རྡོག་བྱས་ཡིན། འོ་ན་སྐྱེ་བ་སྔ་ཕྱི་ཡོད་པ་དང་མེད་པ་ཟེར་ང་ཚོས་བསམ་གཉིས་བཏང་། བསམ་གཉིས་བཏང་ཡིན་ན། སྐྱེ་བ་སྔ་ཕྱི་ཡོད་པ་བསམ་བཏང་བ་ཡིན་ན་སོ་སོ་རེ་བ་བྱེད་ས་ཅིག་འདུག་བ། སྐྱེ་བ་སྔ་ཕྱི་མེད་པ་བསམ་བཏང་བ་ཡིན་ན་རེ་བ་བྱེད་ས་མེད་པ་ཆགས་འགྲོ། དེ་ག་རེ་རེད་ཟེར་ན་ང་ཚོས་ལྟ་གྲུབ་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་སོ་སོས་ཀྱི་དེ་ག་ལབ་དགོས་ཀྱི། ཚན་རིག་དང་མྱོང་བ་གི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། གང་ལྟར་ཀྱང་དེ་ནས་སྐྱེ་བ་སྔ་ཕྱི་ཡོད་དང་ཡོད་མ་རེད་ཟེར་གྱི་ད་དྲི་བ་དེ་སླེབས་ཀྱི་རེད། གལ་སྲིད་མེད་པ་ཡིན་ན་དེ་འདྲ་འདུག་ཨ། ཤུགས་རྐྱེན་ཆེན་པོ་འདུག་ཨ། མེད་པ་བཤད་ཐུབ་མཁན་ཅིག་ཡོད་ན་སྐད་གྲགས་ཆེན་པོ་ཆགས་ཀྱི་འདུག་ཨ། ཁུངས་སྐྱེལ་བྱེད་ཐུབ་མཁན་ཅིག་ཡོད་ན། ཡིན་ན་ད་ལྟ་བར་དུ་ཐུབ་ཡོད་མ་རེད། ད་མི་ཐུབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན་ཐུབ་ས་མ་རེད་དྲན་ཡོད། ངས་བསམ་ཚུལ་བྱས་པ་ཡིན་ན། ག་རེ་ཟེར་ན་སྐྱེ་བ་སྔ་ཕྱི་ཨ་ནི་ཅིག་ཡོད་པ་ཅིག་ད་ང་ཚོས་ཚན་རིག་གི་ནང་འགག་གི་ཐོག་ནས་ང་ཚོས་སྟོན་ཐུབ་ཀྱི་མ་རེད། ཚན་རིག་གི་ནང་འགག་དེ་ནང་སྐྱེས་ཐོབ་ཡན་ལག་ལྔ་ཡི་སྒོ་ནས་སྟོན་དགོས་ལབ་སོང་། དེ་འདྲ་ཡི་སྟོན་མ་ཐུབ་ན་ཡང་ང་ཚོས་ཀྱི་མིག་མཐོང་ལག་ཟིན་གྱི་མྱོང་བ་གི་གྲུབ་འདི་ཡང་མང་པོ་ཅིག་ཡོད་རེད། ག་རེ་ཡོད་རེད་ཟེར་ད་ལྟ་ང་ཚོ་ཡག་ཤོས་དེ་ག་རེ་ཟེར་དྲན་པ་བརྗེད་འདུག་ཡ་དེ། ཚེ་སྔ་མ་ནི་ང་འདི་དང་འདི་ཡི་གི་ཁྱིམ་ཚང་གི་སྤུ་གུ་ཡིན་ཟེར་འདི་དང་འདི་ཡིན་ཟེར་ད་ལྟ་གི་ར་སྤྲོད་བྱས་འཛམ་གླིང་སྒང་ནང་ཨ་ནི་མང་པོ་གྲངས་ཐོ་མང་པོ་ཅིག་རྙེད་ཀྱི་འདུག་ཨ། ང་ཚོ་ག་རེ་ཡོད་རེད་ཟེར་ན་དེ་འདྲའི་གི་དྲན་འདི་ངེད་ཀྱི་ཧ་ཅང་གི་མང་པོ་རེད། འཛམ་གླིང་ཤར་ནུབ་ནུབ་བྱང་གི་མེད་ན་ཡ་ཅིག་ད་དེ་འདྲའི་གི་ད་དེ་ནང་ལོགས་ན་ཁ་ཤས་ད་ཡང་རྒྱུ་ནོར་དཔལ་འབྱོར་དང་དེ་འདྲའི་ལྟ་ཡི་གི་སྐྱག་རྫུན་ལབ་མཁན་ཁ་ཤས་ཡོང་སྲིད་མདོག་ཁ་པོ་རེད། ཕ་མ་ད་ག་ལོག་གི་མགོ་བདེ་དྲན་འཕྲུལ་བྱེད་མཁན་དེ་ངས་དེ་སྐད་དེ་གི་ཨ་ནི་འདྲ་མིན་སྣ་ཚོགས་ལབ། ད་དེ་འདྲའི་ཅེར་སྤུ་གུ་ཆུང་ཆུང་སྐོར་ལོག་ན་ནི་ཕ་ཤོག་གི་དུས་ནང་ལོག་ད་དེ་འདྲའི་ནང་བྱས་བྱུང་དེ་འདྲའི་གི་གཡོ་སྒྱུ་མགོ་བོ་ནང་ལོག་ནང་འགའ་ཤས་ཅིག་ཡོང་སྲིད་མདོག་ཁ་པོ་རེད། ཐམས་ཅད་དེ་འདྲ་ཡིན་སྲིད་གི་མ་རེད། ད་ལྟ་དེ་འདྲའི་གི་དྲན་ཟེར་གི་གྲངས་ཐོ་དེ་ང་ཚོ་འཛམ་གླིང་སྒང་ནས་བཙལ་བ་ཡིན་ན་མི་ཁྲི་ཕྲག་གི་ད་ལྟ་གྲངས་ཐོ་ཡོད་རེད། ག་ས་ག་ནས་མི་ཚོ་གི་དེ་འདྲའི་གི་བརྙན་བཤད་འཇུག་ཨ་ནི་ད་སྤྱི་ཚོགས་ནང་ལ་ཡ་མཚན་བྱས་ན་དེ་འདྲའི་གི་མཐོང་བསྡད་ཡག་གི་གནས་ཚུལ་མང་པོ་ཅིག་ཡོད། དེ་སྐད་བྲིས་དུས་ང་ཚོས་ཕར་ཅིག་ལྟ་བ་ཡིན་ན་ཨ་ནི་ག་རེ་ཟེར་ན། སྔ་མ་དེ། ཕྱི་མ་འདི་གི་སྔ་མ་དེ་དྲན་ཡོད་འདུག་ཨ། ཕྱི་མ་འདི་གི་སྔ་མ་དྲན་པ་དེ། སྔ་མ་དེ་གི་ད་ཕྱི་མ་ཡིན་པའི་གི་རྟགས་མཚན་མ་གསལ་པོ་སྟོན་ཡོད་རེད། དེ་མི་ཚད་ཀྱི་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ཕྱོགས་ནས་ཕར་ལྟ་བ་ཡིན་ན། ཨ་ནི་ང་རང་ཚོ་བོད་གངས་ཅན་ནང་ལོགས་ད་ལྟ་དེ་ཡོད་རེད། སྤྲུལ་སྐུ་ནང་ལུགས་ལབ་ན་མི་འདུག་ཡང་སྲིད་ཀྱི་ནང་ལུགས་ལབ་ན་འགྲིག་ས་རེད། དེ་དང་པོ་ཀརྨ་པ་གི་དུས་བརྒྱུད་ནས་སླེབས་འོང་རྒྱུ་རེད། ད་ཀརྨ་པ་སྐུ་ཕྲེང་དེ་གའི་གྲས་དེ་ཡིན་ན་སོ་སོ་འདི་ལ་བྱེད་ཀྱི་འདི་ལ་བྱེད་ཀྱི་འདི་འདྲ་ཡོང་གི་རེད་ཟེར་གྱི་འདུག་བྱས་ནས། སྐུ་ཐོག་གོང་མ་དེ་གི་འདུག་ཞེ་ཆེན་བྱས་ནས་གསལ་པོ་བྱས་ནས་འདུག་བྱས་སླེབས་བསྡད་ཡོད་རེད། མང་པོ་ཅིག་དེ་མི་ཚད་མངོན་སུམ་ར་སྤྲོད་བྱས་ནས་ང་འདི་དང་འདི་ཡིན་ཟེར་གྱི་དངོས་གནས་དྲང་གནས་མ་སྟོན་རྒྱུ་ཡོད་མཁན་གྱི་དེ་འདྲའི་ག་ལ་གང་འཚམ་ཅིག་ད་ལྟ་ང་ཚོའི་སྤྲུལ་སྐུ་ནང་ལུགས་ཀྱི་ཟེར་ལ་མི་འདུག་ཡང་སྲིད་ཀྱི་ནང་ལུགས་ཀྱི་དེའི་ནང་ལོགས་མཐོང་ཡ་ཡོད་རེད། ད་ད་ལྟ་ཡང་སྲིད་ཡིན་ཟེར་མིང་ཁུར་འདི་ངས་ཚང་མ་ད་ངས་དེ་འདྲ་གི་ཁོ་ཚོ་ད་ཁུངས་སྐྱེལ་དཔང་རྟགས་ཡོད་པ་ཅིག་དང་ངོས་འཛིན་བྱེད་ཀྱི་མེད། ཡིན་ན་དེའི་ནང་ལོགས་ནང་རེ་ཟུང་ཅིག་འདུག་བྱས་ནས་ཡོང་གི་ཡོད་རེད་ཟེར། ད་ཡིན་ནའང་དེ་ཡང་ཅིག་ཁྲོམ་ལ་ནང་ཅིག་བཏང་དེ་ནི་རེ་ཟུང་ཅིག་ཡོང་པ་དེ་སྐད་དྲིས་དུས་ན་ཡང་ཅིག་སྐུ་ཐོག་གོང་མའི་གི་ད་ག་ལོག་གི་ད་རྒྱུ་ནོར་ན་དང་དེ་འདྲའི་ཁོ་ན་དང་དེ་འདྲའི་གི་མང་པོ་ཅིག་ཡོད་ར། དེ་སྐད་དྲིས་དུས་ན་དངོས་ནས་ཨ་ནི་རྫུན་མ་བཟོ་མཁན་སྐྱག་རྫུན་ལབ་མཁན་གི་ད་དེ་འདྲའི་གི་མང་པོ་ར། ད་ལྟ་ང་ཚོ་གི་ཉ་དང་ཉི་མ་བསྲེས་མིན་ཅི་ཅི་རྒྱ་གར་གི་ཁ་ལག་གི་བི་རི་ཡ་ནི་འདྲ་བོ་རེད་ཨ། འདུག་སེ་བྱས་ནས་ཚང་མ་ཡ་བསྲེས་བཞག་འཇུག་དེ་འདྲའི་ར། ད་དེ་ཡི་ནང་ལོགས་འདི་དངོས་གནས་རེད་འདི་དངོས་གནས་མ་རེད་ཟེར་ཡི་གི་འདུག་སེ་བྱས་ནས་མཛུབ་བཙུགས་ཅིག་བྱེད་ཁ་བྱེད་ཡ་ཡིན་ན། དེ་ནི་ཐུག་པ་ཁུ་བ་ནང་གི་འཛིང་ཁ་ལས་ཀྱི་ར་མ་གཏོགས་གཞན་སྐད་ཡོད་མ་རེད། གནས་ཚུལ་དེ་སྐད་བྲིས་འདུག་དེ་འདྲ་སོང་ཙང་གང་ལྟར་ང་ཚོ་བསམ་མ་ཅིག་བོད་ནས་བསམ་ཅིག་གཏོང་བ་ཡིན་ན། སྐྱེ་བ་སྔ་ཕྱི་ཡོད་དང་ཡོད་མ་རེད། སྐྱེ་བ་སྔ་ཕྱི་མེད་ན་ག་རེ་ཡོད་རེད་ཟེར་གི་དྲི་བ་དེ་གོང་དུ་ནོ་རྣམ་པ་ཚོ་ནོ་ད་ཤུགས་རྐྱེན་དེ་ཚོ་ཐེབས་ཀྱི་ཡོད་པ་དེ་ཞུ་ཚར་བ་ཡིན། སྐྱེ་བ་སྔ་ཕྱི་ཡང་བསྐྱར་ཡོད་དང་ཡོད་མ་རེད་ཟེར་བ་ཡིན་ན། ཡོད་པའི་ཕྱོགས་ནས་ང་ཚོ་བསམ་བཏང་ས་མང་བ་དང་སྒྲུབ་བྱེད་མང་བ་དང་། དེ་ནང་བཞིན་གྱི་སོ་སོའི་གི་སེམས་པ་ནང་ལོགས་ཡིན་ན་ཅིག་འཇུ་བཟུང་བྱེད་ས་རེ་ཟུང་ཅིག་རག་འདུག་ཡ་ཅིག་དང་། མེད་ཟེར་ས་གི་ཕྱོགས་ནས་ཡིན་ན་འཇུ་བཟུང་བྱེད་ས་ཞེ་དྲག་མ་རག་འདུག་ཡ་གི་ད་འདུག་སེ་བྱས་གནད་དོན་ཆགས་འདུག་ཡོད་ར། ད་ཚེ་སྔ་མ་ནས་ཚེ་ཕྱི་མ་འདུག་སེ་བྱས་ནས་མར་ཡོང་གི་ཡོད་རེད་ཟེར། ད་ཅིག་འདི་གི་འདུག་སེ་བྱས་ནས་དྲན་གི་རེད་ཟེར་བ་དེ། ཨ་ནི་དྲན་པ་དེ་ག་འདྲ་སྐྱེ་གི་རེད་ཟེར། ད་དེའི་ཐོག་ནས་ཡང་ང་ཚོས་བསྐྱར་དུ་དོགས་པ་སློང་ནས། ཨ་ནི་སྔ་མ་ང་ཚོས་དགེ་བཤེས་ནི་ཟེར་ནས་ང་ཚོ་གི་ཚོགས་པ་ཅིག་ཡོད་རེད། དགེ་བཤེས་500་ཐམ་པ་ཡོད་རེད། ད་དེའི་ནང་ལོགས་ནས་ང་ཚོས་བགྲོ་གླེང་མང་པོ་ཅིག་བྱས་ནས་དེ་ནས་ཅིག་ད་སྔ་མ་ནས་འདི་འདྲའི་རྫས་ཀྱི་ཐོག་ནས་ང་ཚོས་ཤེས་པ་ཟེར་བ་དང་དེ་འདྲའི་གི་ཐོག་ནས་བསམ་བློ་མ་བཏང་བ་བྱས། རྫས་ཀྱི་གཅིག་པུའི་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཡང་། ད་ལྟའི་གི་ཚན་རིག་དང་བསྟུན་པ་ཡིན་ན་ཡང་སྲིད་རུང་གི་ཆ་འདི་འདྲ་འདི་འདྲ་འདུག་འདི་འདྲ་འདི་འདྲ་ཞིག་འདུག་འདི་འདྲ་འདི་འདྲ་ཞིག་འདུག་ཟེར་ནས། ཨ་ནི་ང་ཚོ་སྒྲ་སྒང་100་ལྷག་ཅིག་འདུག་ཟེར་བགྲོ་གླེང་བྱས་ནས། ཨ་ནི་དགེ་བཤེས་ལོ་མ་ཚ་ཆོས་ཀྱིས་ཨ་ནི་སྐྱེ་བ་སྔ་ཕྱི་མེད་པའི་གི་སྒྲུབ་བྱེད་སྤྱོད་བཟང་བསྐུལ་བ་དང་། སྐབས་དེ་དུས་ངས་ཚན་རིག་གི་ལྟ་གྲུབ་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཡང་སྲིད་རུང་གི་ཆ་འདི་འདྲ་ཡོད་རེད་ཟེར་ངོ་སྤྲོད། སྐབས་དེ་དུས་ནང་ད་ག་རེ་ལ་མ་མཐའ་བྱས་པ་ཡིན་ན་ང་གཅིག་པུའི་གི་དེ་སྒྲ་སྒང་ང་ཚོ་100་ལྷག་ཅིག་ཕན་ཆད་ཡོད། ད་དེ་དགེ་བཤེས་རྒྱུ་ཆོས་ལགས་པ་ནས་ཡོད་རེད། དེ་ནང་ལོགས་སྒྲ་སྒང་མ་མཐའ་བྱས་ན་15་20་ཙམ་ཅིག་ད་ངས་བཤད་བཞག་རྒྱུ་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་དེའི་སྲིད་རུང་གི་ཆ་ནས་ང་ཚོ་མ་དེ་ནི་ག་རེ་སློབ་སྦྱོང་བྱེད་དགོས་རེད་ཟེར་བ་ཡིན་ན། ཨ་ནི་ང་ཚོས་ཨ་ནི་དྲན་པ་དང་། ཨ་ནི་ཏིང་ངེ་འཛིན་དང་། ད་ང་ཚོས་དེ་ནང་ལོགས་བཤད་འདོད་ཀྱི་ཡོད་ར། ང་རང་ཚོ་བློ་ཡི་གི་རྣམ་གཞག་བཤད་སྟངས། དེ་ནི་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་དང་ཁོ་ཚོའི་སེམས་དང་སེམས་བྱུང་གི་རྣམ་གཞག་བཤད་སྟངས། ད་དེ་མིན་གྱི་ཅིག་མདོ་སྡེ་གཞན་དག་ནང་ལོགས་ཀྱི་གསུང་སྟངས་དེ་སྐད་དེ་དོན་བསམ་སྟངས། དེ་ནི་སེམས་བྱུང་དེ་ཚོའི་གི་འགྲོ་སྟངས་དང་། ཨ་ནི་སེམས་བྱུང་ནང་ལོགས་དྲན་པ་དེ་ཚོའི་གི་རྣམ་གཞག་དེ་ཚོ། ཨ་ནི་དྲན་པ་ཟེར་བ་དེ་ག་འདྲ་བྱས་ནས་ངོས་འཛིན་བྱེད་དགོས་ཀྱི་ཡོད། ད་དེང་དུས་ཀྱི་ཚན་རིག་དེ་ཚོས་ག་འདྲ་བྱས་ནས་ལྟ་གི་ཡོད། ཨ་ནི་ཚན་རིག་གི་ཆ་དེའི་ཐོག་འགྲོ་བ་ཡིན་ན་ཨ་ནི་ག་རེ་ག་རེ་ཡོང་སྲིད་ཀྱི་ཡོད། ག་འདྲ་ག་འདྲ་ཆགས་སྲིད་ཀྱི་ཡོད། ད་དེ་སྐད་དེ་བགྲོ་གླེང་ཧ་ཅང་གི་མང་པོ་བྱས་པ་རེད། ཟབ་ཆོས་མང་པོ་ཅིག་བཤད་པ་རེད། ཡིན་ན་ད་ལྟ་གི་སྐད་ཆ་དེ་སྐད་དྲིས་ཏེ་ང་ཚོས་མང་ཚོགས་དཀྱུས་མ་གི་ད་ཧ་གོ་གི་མ་རེད། ག་རེ་ཟེར་ན་ང་ཚོ་ཅིག་ད་སློབ་པ་སློབ་གཉེར་ཡག་པོ་བྱས་འདུག་ངས་ཨ་ནི་ཅིག་ཁྱད་པར་དུ་ཨ་ནི་ཅིག་ད་ང་རང་ཚོ་ནང་པའི་གི་ལྟ་སྒོམ་སྤྱོད་གསུམ། ཨ་ནི་ཅིག་མདོ་སྔགས་དེ་སྐད་དྲིས་དུས་ལ་ཡ་ཆ་རྒྱུས་ཡོད་འཇོག་དང་། དེའི་ཐོག་ནས་ཡང་བསྐྱར་ཚན་རིག་གི་ཐོག་ནས་ག་ལ་གང་འཚམ་ཆ་རྒྱུས་ཡོད་མཁན་དེ་སྐད་དྲིས་དེ་གི་ཨ་ནི་བསམ་ཅིག་བཏང་། དེ་སྐད་དྲིས་དེ་གི་བགྲོ་གླེང་ཅིག་བྱས་པ་ཡིན། དེ་སྐད་དྲིས་དེ་གི་བྲོ་བ་ཏོག་ཙམ་རྙོག་གི་རེད་མ་གཏོགས་གཞན་ཅིག་འདབ་གཤོག་གཉིས་ལྡན་ལབ་དགོས་མ་རེད། དེ་འདྲའི་མེད་མཁན་གྱི་ད་དེང་དུས་ཀྱི་རྒྱལ་བ་རིན་པོ་ཆེ་ངོས་འཛིན་བྱེད་སྟངས་བྱས་པ་ཡིན་ན། ཨ་ནི་དེང་དུས་ཀྱི་རབ་ཏུ་བྱུང་བ་དེ་སྐད་དྲིས་དེ་གི་མ་གཏོགས་གཞན་དག་དེ་ཚོས་མྱོང་ཚོར་མྱོང་ཐུབ་ཀྱི་མ་རེད་ཟེར། དེ་ངས་དེ་ཞུ་འདོད་བྱུང་། ནི་མྱོང་མ་ཐུབ་པ་སོང་ཙང་ཅིག་དེ་འདྲའི་གི་སྐད་ཆ་བཤད་ཡག་རེད། ཨ་ནི་ཁ་ཤས་སྣང་བ་མི་འགྲོ། ཨ་ནི་ཁ་ཤས་མ་དགའ་བྱས། ཨ་ནི་རྣམ་འགྱུར་བསྟན། ཨ་ནི་ཅིག་ནམ་མཁའ་དེ་ཚོ་ཐུག་ན་ཅིག་ཨ་ནི་ཅིག་དེ་འདྲའི་གི་བགྲོ་གླེང་བྱས་འདུག་བླ་རྒན་ཁ་ཐོག་མེད་འཇོག་ན་ང་འདྲ་བོ་དེ་འདྲའི་གི་རིགས་དེ་ཚོ་ཨ་ནི་རྫོགས་གི་ཡིན་མདོག་མདོག་རྡུང་གི་ཡིན་མདོག་མདོག་གནས་ཚུལ་དེ་འདྲའི་དེ་ལྷག་འདུག་ཡོད་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ཨ་ནི་ད་རེས་རྣམ་པ་ཚོ་ནང་དེ་འདྲ་ཅིག་ཨ་ནི་རྗེས་སུ་སྐྱེ་བ་སྔ་ཕྱི་དང་འབྲེལ་གི་ཨ་ནི་ཅིག་ད་ང་ཚོ་བསམ་བཏང་ས་ཅིག་ཡོད་ར། ཨོ་དེ་སྐད་དྲིས་དུས་ན་ང་ཚོ་བགྲོ་གླེང་བྱེད་དགོས་ཀྱི་ཡོད་རེད་ཟེར། དེ་ཚོའི་དོ་སྣང་བྱེད་དགོས་ཀྱི་རེད་ཟེར། འདི་ཚན་རིག་གི་ཁ་ཕྱོགས་དེ་ཚོ་ག་འདྲས་འགྲོ་གི་ཡོད། ཨ་ནི་སྔ་མ་གི་ང་རང་ཚོ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་བཞེས་སྟངས་དང་། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཆེད་དུ་བྱས་པའི་གདུལ་བྱ་དེ་ཚོའི་གི་བསམ་བཏང་སྟངས་ག་རེ་ཡིན། དེ་སྐད་དྲིས་དུས་ང་ཚོའི་ཡིག་ཐོག་ལ་བཀོད་པ་ག་རེ་ཡིན། ཡིག་ཐོག་འཁོད་མ་ཐུབ་པའི་གནས་ཚུལ་ག་རེ་ལྷག་ཡོད། ད་དེ་ནང་བཞིན་ང་ཚོས་བསམ་བློ་བཏང་སྟངས་མང་པོ་ཅིག་གི་ཐོག་ནས་ང་ཚོས་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཚན་རིག་ལ་ལྟོས་ནས་བསམ་བློ་གཏོང་དགོས་རེད་ལ། ཨ་ནི་ནང་དོན་རིག་པའི་གི་ཐོག་ནས་ཅིག་ཚུལ་གསུམ་གྱི་རིག་པ་དང་དེ་སྐད་སྤྲད་དུས་ནང་ནི་ཅིག་ད་ང་ཚོ་ཡོད་རེད། སྒྲུབ་ངག་ཟེར་བ་དང་བསྟན་བཅོས་ཟེར་བ་དང་རྟགས་ཟེར་བ་དེ་སྐད་ཚང་མའི་གི་ཐོག་ནས་ང་ཚོས་བསམ་བློ་གཏོང་སློབ་སྦྱོང་ཟེར་བ་དེ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར། རྣམ་པ་ཚོ་དེ་ཞུ་འདོད་བྱུང་། ཚང་མ་ལ་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འཇུག་པ་ཞིག་ཚང་དེ་བཞག་ཡིན།